ལོ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ས་གནས་པུར་བ་ལ་ལ་ཡ་ཨ་ནི་ད་ལྟ་དེ་དཔལ་ལྡན་ས་སྐྱའི་ཆབ་འབངས་ཡོངས་ནས་ཨ་ནི་གོང་མ་རིན་པོ་ཆེ་མཆོག་ལ་ཡ་ཨ་ནི་ཕྱི་ལུགས་ཀྱི་ཨ་ནི་སྐུའི་གྱ་སྟོན་གྱི་ཨ་ནི་བརྟན་བཞུགས་ཅིག་ཨ་ནི་བོད་ཟླ་8པའི་ཚེས་པ་1་ཨ་ནི་ཕྱི་ལོ་2025་ཨ་ནི་ཕྱི་ཟླ་འདི་ཕྱི་ཟླ་9པའི་ཚེས་22་ཨ་ནི་རེས་གཟའ་ཟླ་བ་ལ་འདུག་ཆགས་བསྡད་ཀྱི་འདུག་དེའི་སྐབས་སུ་ལ་ཡ་ཨ་ནི་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཡ་ཨ་ནི་དཔལ་ལྡན་ས་སྐྱའི་ཆབ་འབངས་ཡོངས་ནས་ཡ་ཨ་ནི་བརྟན་བཞུགས་འདུག་ཕུལ་གནང་ཡ་རེད། དེ་འདྲ་སོང་ཙང་ང་ཚོ་དེ་རིང་ས་གཞི་པུར་བ་ལ་གཞིས་ཆགས་ལ་ཡ་ཨ་ནི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཨ་ནི་འདུག་ས་མི་མང་ས་གནས་པུར་བ་ལ་མི་མང་ཡོངས་ལ་ཡ་ཨ་ནི་གསལ་བསྒྲགས་ཞུ་ཡ་དང་འབྲེལ་བྱས་དྲ་རྒྱའི་བརྒྱུད་བྱས་ཨ་ནི་དེ་ནས་མ་ཡོངས་ཁྱབ་འདུག་གསལ་བསྒྲགས་འདུག་གནང་ཡ་རེད་ཤག་འདི་རྣམ་པ་ཚོ་ལ་ཨ་ནི་སྤྱན་འབུལ་ཞུ་ཡ་ཡིན། ལགས་སོ། ལགས་སོ། དེ་རིང་རྣམ་པ་ཚོ་ཚང་མ་བཅར་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ད་དེ་འདྲ་གསལ་བསྒྲགས་འདི་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བ། ང་ཚོ་དཔལ་ལྡན་ས་སྐྱ་ཆབ་འབངས་ངོས་ནས་ཡ་སྐྱབས་མགོན་མཆོག་ལ་བརྟན་བཞུགས་ཕུལ་གནང་ཡ་རེད། བརྟན་བཞུགས་འདི་འདི་ལོ་གི་སྐྱབས་མགོན་མཆོག་འཁྲུངས་སྐར་ཉིན་མོ་དེ་ལ་ང་ཚོ་བརྟན་བཞུགས་ཕུལ་ཡ་གི་འདི་གཏན་འཁེལ་བྱུང་རེད། འདི་ལ་ང་ཚོ་བརྟན་བཞུགས་སྐབས་ལ་ང་ཚོ་གི་ཚོགས་མི་སུ་སུ་ཡིན་མིན་ནི་འདི་ང་གཅིག་མར་ཀློག་ཆོག་ཞེས་ཞུས་ཡོད་པ། དཔལ་ལྡན་ས་སྐྱ་ཆབ་འབངས་ཀྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནང་སློབ་སྟོན་པ་དང་དབུས་རྒྱུན་ལས་རྣམ་པའི་མཚན་གཞུང་དང་ལས་འགན་གང་ཡིན་བཅས་གཤམ་གསལ། སློབ་སྟོན་རྣམ་པ་གསུམ། རྡོར་གླིང་འབུམ་དགོན་པའི་མཁན་པོ་དཔལ་ལྡན་ལགས། ཝཱ་ཎའི་སློབ་དཔོན་ཟུར་པ། བུ་རམ་པ་བཀྲ་ཤིས་ཚེ་རིང་ལགས། བཀའ་ཟུར་ན་རྩེ་ཀརྨ་ཡེ་ཤེས་ལགས། བཅས་འདི་སློབ་སྟོན་པ་གསུམ་བཅས། དབུས་རྒྱུན་ལས་རྣམས་ཀྱི་མཚན་གཞུང་ལས་འགན། མཚན་གཞུང་དང་ལས་འགན་བཅས་ནི། དང་པོ་དེ་ལ་ཚོགས་གཙོ་ཚེ་བརྟན་བཀྲ་ཤིས་ལགས། ཚོགས་གཞོན་དགེ་འདུན་རིན་ཆེན་ལགས། ནི་དྲུང་ཆེ་བཀྲ་ཤིས་ཚེ་བརྟན་དང་ཚེ་རིང་དབང་ཕྱུག་ལགས། ནི་དྲུང་གཞོན་ཕུ་ནུ་པ་ཉི་མ་ཚེ་རིང་། ནི་དངུལ་གཉེར་ཨ་ཁུ་ལགས། རྩིས་པ་མོན་སྟག་ཚེ་རིང་དགྲ་འདུལ་ལགས། ནི་ཆོས་ཕྱོགས་ཀྱི་འགན་འཛིན་སྐུ་ཞབས་ཀུན་ལགས། སྤྱི་ཟླ་དང་པོའི་ཚེས་3་རེས་གཟའ་པ་སངས་དགེ་བའི་ཉིན་མང་མོས་འོས་འདེམས་ཞུས་པའི་ཉིན་ཡིན་པས། དེ་དོན་ཚང་མས་ཐུགས་སྣང་ཡོང་བ་ཞུ་རྒྱུའི་གསལ་བསྒྲགས་སུ་ཕུལ། སྤྱི་ཟླ་2པའི་ཚེས་8ལ་ཡང་ང་ཚོ་རྒྱུན་ལས་རྣམ་པ་ཆ་ཚང་གཅིག་ང་ཚོ་ར་ཆུ་ཆོས་སྒར་ལ་ང་ཚོ་ཚོགས་འདུ་ཚོགས་རེད། ཚོགས་འདུ་ཚོགས་པའི་སྐབས་ལ་འདི་སྐབས་ལ་ཚོགས་གཙོ་ཚེ་བརྟན་བཀྲ་ཤིས་ལགས་ཕེབས་ཡོད་རེད། སློབ་སྟོན་པ་ནི་ད་ལྟ་བུ་རམ་པ་བཀྲ་ཤིས་ཚེ་རིང་ལགས་དང་། བཀའ་ཟུར་ཀརྨ་ཡེ་ཤེས་ལགས། ཨ་ནི་དཔལ་ལྡན་ད་ལྟ་འདི་འབུམ་མཁན་རིན་པོ་ཆེ་དཔལ་ལྡན་ལགས་དང་ཇུ་ལགས་ཕེབས་ཐུབ་ས་མ་རེད། ཕེབས་ཐུབ་མ་སོང་། ཨ་ནི་སློབ་སྟོན་པ་གཉིས་བཅས་མཉམ་དུ་ཚོགས་གཞོན་གྱི་དགེ་འདུན་ཆོས་ལགས་དང་། ཨ་ནི་དྲུང་ཆེ་ང་བཅས། ཨ་ནི་དངུལ་གཉེར་ཨ་ཁུ་ལགས་དང་རྩིས་པ་ཇུ་ཀྲང་ལགས་ཚང་མ་གཅིག་ཏ་རིག་ཚེས་པ་2ཀྱི་ཚེས་8ལ་ང་ཚོ་ཕ་གིར་ར་ཇ་པུར་ཆོས་སྒར་ལ་འཛོམས་བྱས་ང་ཚོ་མ་འོངས་པ་དེ་བརྟན་བཞུགས་ཀྱི་ག་རེ་གོ་སྒྲིག་ག་རེ་གནང་ཡ་དང་ཆབ་འབངས་ག་རེ་ག་རེ་བྱེད་མིན་དེ་ཚང་མ་སྐོར་ཞུས་རེད། དེ་སྐབས་ལ་ག་རེ་ཞུས་ཟེར་ན། རྒྱུན་ལས་འདི་ག་ལ་མཉམ་དུ་ནི་ང་རྒྱུན་ལས་གཉིས་ཅིག་ཕྱག་རོགས་གནང་མཁན་སྐུ་དུ་གསུངས་བྱས་རྒྱུན་ལས་གཉིས་གསར་པ་ཅིག་དེ་སྐབས་སུ་ཚོགས་འདུ་སྒང་ལ་གདམ་དགོས་བྱུང་སོང་བ་ལ། རྒྱུན་ལས་གཉིས་གསར་པ་སུ་ཞིག་བྱུང་ཟེར་ན་ན་རྩེ་བསྟན་པ་ལགས་བྱས། ཨ་ནི་ས་སྨྱོན་ཚེ་རིང་ལགས། དེ་སྐབས་སུ་ཚོགས་འདུ་སྐབས་ལ་ང་ཚོ་གི་ད་རྒྱུན་ལས་གཉིས་ཅིག་དེ་བས་ཅིག་ང་ཚོ་ཡང་གདམ་དགོས་བྱུང་ཡོད་ཞེས་ཞུ་ཡ་ཡིན་ལ། གདམ་དགོས་བྱུང་ཡོད་ཞེས་ཞུ་ཡ་ཡིན་ལ། དེ་གི་ངེད་ཀྱི་ད་རོབ་ཅིག་ཞུ་ཡིན། ད་འདི་སྐོར་ལ་ཨ་ནི་རྒྱས་ཤིང་རྒྱས་པ་ད་ང་ཚོ་རྒྱུན་ལས་གཉིས་རེད། རྣམ་པ་ཚོ་ཞུ་གི་རེད། འདི་ཚོ་ལ་རྣམ་པ་ཚོ་ཚང་མ་ཐུགས་གསལ་རོགས་ཞེས་ཞུ་ཡིན། ཐོག་མ་དེ་རྣམ་པ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་གོང་དུ་དེ་ད་ལྟ་འགན་འཛིན་དྲུང་ཆེ་མཆོག་ནས་མར་གསལ་བསྒྲགས་གནང་བ་ནང་བཞིན་རེད། ད་དཔལ་ལྡན་ས་སྐྱའི་ཆབ་འབངས་ཀྱི་བརྟན་བཞུགས་རྒྱག་ཡ་ཞིག་ད་ཁ་སང་སྔས་མ་ནས་བཀའ་མོལ་གནང་བྱས་ང་ཚོ་ཐུགས་ཐག་ཆོད་པ་རེད། ད་དེ་དུས་ཐག་ཆོད་བྱས་བྱས་ད་དེ་གི་ལས་རིམ་ནས་ང་ཚོ་མར་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་དེ་བྱེད་དུས་ཙམ་ནས་ད་དེ་དགོས་པ་རྒྱུ་མཚན་དང་དེ་གས་དེ་མར་ཏིལ་དུ་ཞིག་ཁ་གསལ་པོ་བྱས་ནས་རྒྱས་བཤད་ཞུས་ནས་བྱས་བྱས། དེ་འདྲའི་བྱས་བྱས་ང་ཚོ་རྒྱུན་ལས་ནང་བཀའ་མོལ་བྱུང་སོང་། བྱས་ཙང་དེ་བྱེད་དུས་ད་ཕུར་པ་ལ་དེ་ང་ཚོ་ས་གནས་དེ་ཡོད་ཙང་ཨ་ནི་དེ་ང་ཚོས་ཞུ་ཡ་བྱས། ཨ་ནི་ས་གནས་གཞན་པ་ཚོ་ལ་རྒྱུན་ལས་གཞན་པ་ཚོ་གནང་གི་རེད། ད་དང་པོ་དེ་ལ་ཆབ་འབངས་ཟེར་ཡ་དེ་ཏིལ་ཚོ་ཞིག་དེ་ལ་གསལ་ཁ་ཞིག་མ་བཏོན་པ་ཡིན་ན་དེའི་སྒང་ལ་ཡང་ཁ་ཤས་ཁ་ཤས་དགོངས་ཚུལ་དེ་ཡོང་གི་འདུག་ཆབ་འབངས་ཟེར་ཡ་དེ་ཨ་ནི་ཁྱབ་ཚད་དེ་ག་ཚོད་ཞིག་ཁྱབ་ཀྱི་རེད། ཁ་ཅིག་གིས་གསུངས་ན་ཨ་ནི་ཆབ་འབངས་ཟེར་ཡ་དེ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་དུས་ནས་མར་བརྩིས་པ་ཡིན་ན་ཨ་ནི་བོད་ཁྲི་སྐོར་13་ཆ་ཚང་ཆབ་འབངས་ཆགས་ཀྱི་ཡོད་རེད། དེ་བརྩི་གི་རེད་བརྩི་གི་མ་རེད། ད་དེ་མེད་ན་ཨ་ནི་ཁྱབ་ཚད་ག་ཚད་ཞིག་ཡོད་རེད་ཞེས་ཏེ་ད་དེ་འདྲའི་བཀའ་འདྲི་གནང་མཁན་དེ་འདྲ་ཡོང་གི་འདུག་ང་ཚོའི་དྲ་རྒྱའི་ནང་ལ་ང་ཚོ་བཀའ་མོལ་མང་པོ་གནང་གི་ཡོད་རེད། བྱས་ཙང་དེ་བྱེད་དུས། ད་ད་ལྟ་ང་ཚོའི་གི་དེ་ནས་མར་ཆབ་འབངས་ཞུ་ཡ་དེ་ཨ་ནི་དུས་ཚོད་དང་བསྟུན་བྱས་བྱས། དུས་ཚོད་ཀྱི་འགྲོ་སྟངས་དང་བསྟུན་ནས་ང་ཚོ་ཆབ་འབངས་བྱས་ཏེ་འདུག་ཞུ་ཡ། ད་ག་རེ་ཞུ་དགོས་རེད་ཟེར་ན་ད་59་ཀྱི་སྔོན་ལ་ཨ་ནི་བོད་ཀྱི་གནས་སྟངས་དེ། དེའི་སྐབས་ལ་ས་སྐྱའི་གནས་སྟངས་དེ་ག་འདྲས་ཞིག་ཡོད་རེད། བོད་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་ཨ་ནི་བླ་བྲང་དང་ས་སྐྱ་བྱས་ཏེ་ཁྲིམས་འགོ་རང་བཙན་གཉིས་ཡོད་རེད། བྱས་ཙང་དེ་ཡིན་དུས་དེའི་སྐབས་ལ་ཨ་ནི་ས་སྐྱའི་གི་ས་སྐྱ་དེ་ཁྲིམས་འགོ་རང་བཙན་ཆགས་དགོས་ཀྱི་ཡོད་རེད། ད་དེ་གི་ཁྱབ་ཚད་འདྲ་བོ་དེ་ཨ་ནི་ས་སྐྱ་གི་དང་ཨ་ནི་ས་སྐྱ་ལ་ད་ཆོས་གཞིས་ཆེ་13། ཨ་ནི་ཡང་ད་ལྟ་དེ་ནས་ཁ་ཤས་ཀྱིས་གསུངས་ན་དེའི་སྒང་ལ་ད་ལྟ་ཆོས་གཞིས་ཆུང་བ་དེ་འདྲ་གཉིས་གསུམ་དེ་འདྲ་ཡོད་རེད་ཟེར་ཏེ། ད་གསུངས་བསྡད་ཀྱི་འདུག་བྱས་ཙང་ད་ཡོངས་གྲགས་ཀྱི་ཆོས་གཞིས་ཁག་13་བྱས་ཏེ་ས་སྐྱའི་ད་59་གི་སྐབས་ལ་ཡ་ཆབ་འབངས་གནས་སྟངས་དེ་འདྲའི་འགྲོ་གི་ཞིག་ད་རོབ་ཙམ་ཞིག་ཞུས་ན་རེད། ད་ག་རེ་ཞུ་དགོས་རེད། རྒྱས་བཤད་བྱས་ནས་ཞུས་པ་ཡིན་ན་ད་མང་པོ་ཞུ་ཡ་ཡོད་ཀྱི་རེད། ད་དེ་ང་ཚོས་བཤད་ཚད་ཡང་འདང་གི་མི་འདུག་ད་ད་ལྟའི་དུས་ཚོད་འདི་ལ་ང་ཚོ་རྒྱ་གར་ནང་ལ་བཙན་བྱོལ་ལ་ཕེབས་ནས་ང་ཚོ་ཆབ་འབངས་ཟེར་ཡ་དེ་ཆབ་འབངས་དང་པོ་དེ་ཕུར་པ་ལ་ཆགས་ཀྱི་ཡོད་རེད། ག་ཟེར་ན་འདི་ད་སྐྱབས་མགོན་རིན་པོ་ཆེ་གི་གོང་མ་རིན་པོ་ཆེ་གི་ཨ་ནི་ཅིག་ཆེད་དུ་མངགས་ནས་གཞིས་ཆགས་དེ་བསྐྲུན་གནང་བ་རེད། སྐུ་ལས་བསྐྱོན་ནས་གཞིས་ཆགས་དེ་བསྐྲུན་གནང་བ་རེད། བྱས་ཙང་གཞིས་ཆགས་འདི་གི་ནང་ལ་ཡོད་པའི་ཨ་ནི་དཀྱིལ་འཁོར་འདིའི་ནང་ལ་ཡོད་པའི་ལྷ་ཚོགས་འདི་གས་དེ་ཨ་ནི་བྱེས་སུ་འབྱོར་བའི་ཆབ་འབངས་དེ་ང་ཚོ་ཕུར་པ་ལ་དེ་གས་དེ་ཆགས་ཀྱི་ཡོད་རེད། ད་དེ་དང་ཆབས་ཅིག་ཨ་ནི་དེ་སྔོན་59་གི་སྐབས་ལ་ཡོད་པའི་གི་ཨ་ནི་གཞིས་ཁག་13་དང་ས་སྐྱ་རང་དང་དེ་གས་དེ་ལ་ཡོད་པའི་ད་རྒྱ་གར་ནང་ལ་འབྱོར་ཡོད་པ་ཡིན་ན་རེད། ཕྱི་རྒྱལ་ཁག་ལ་ཕེབས་ཡོད་པ་དང་དེ་གས་དེ་ཆབ་འབངས་འདུག་ཟེར་རེད། ད་ཆབ་འབངས་དེ་ང་ཚོས་འགྲེལ་བཤད་བསྡུས་བསྡུས་ཅིག་ཞུས་པ་ཡིན་ན་མདོར་བདེ་པོ་ཞིག་ད་དེ་འདི་ལ་ཡང་ཁྲིམས་ཐོག་ད་དེ་དེ་འདྲའི་གི་ས་མཚམས་ཀྱི་དབྱེ་འབྱེད་དེ་འདྲ་གང་ཡང་མེད་པ་བྱས་ཏེ་དེ་འདྲ་ཞིག་རེད། ད་ད་རེས་བརྟན་བཞུགས་འདི་ང་ཚོ་གོ་སྒྲིག་ཞུ་ཡ་དེ་དཔལ་ལྡན་ས་སྐྱའི་ཆབ་འབངས་ཟེར་ཞུས་པ་རེད་མ་གཏོགས། འདིའི་ནང་ལ་བླ་མ་ལ་བརྟན་བཞུགས་བསྐྱར་ཡ་སུ་ཕེབས་པ་ཡིན་ན་ཆོག་གི་ཡོད། འདི་ལ་དགག་བྱ་གང་ཡང་ཡོད་མ་རེད། བྱས་ཙང་ད་ལྟ་ཡང་ཁ་ཤས་ཀྱིས་ད་འདི་དཔེ་ས་སྐྱ་རང་གི་མ་གཏོགས་ཨ་ནི་ཆོག་གི་མ་རེད་ཟེར་ཡ་ལ་སོགས་པ། ཨ་ནི་ས་སྐྱ་ཟེར་ན་ཡང་དེ་གཞི་རྒྱ་ཆེན་པོ་ཞེ་དྲག་རེད། ད་ས་སྐྱ་དེ་ཨ་ནི་ཆོས་བརྒྱུད་ལ་འགྲོ་དགོས་ཀྱི་རེད། ག་འདྲས་འགྲོ་དགོས། བྱས་ཙང་ཆོས་བརྒྱུད་ལ་ཕྱིན་པ་ཡིན་ན་ཨ་ནི་ད་ཕལ་ཆེར་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་དུས་ལ་ཡོད་པའི་ཨ་ནི་བོད་ཁྲི་སྐོར་13་ཟེར་ཡ་རེད། ད་དེ་མདོ་སྟོད་སྨད་ཨ་ནི་དེ་ནི་ཡར་དབུས་གཙང་སྟོད་དེ་བ་ཚང་མ་ལ་ཡ་ཁྱབ་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོའི་དེ་ཨ་ནི་ཆབ་འབངས་དེ་ད་གིན་ངས་གོང་དུ་ཞུས་པ་དེ་གནས་སྟངས་དེ་འདྲས་ཀྱང་འདུག་ཆགས་ཀྱི་ཡོད་བྱས་བྱས། ད་འདི་རྒྱས་བཤད་རོབ་ཙམ་ཁ་ཤས་འགྲེལ་བཤད་རོབ་ཙམ་ཞིག་ཞུ་ཡ་གཅིག་བྱས། ས་བཅད་གཉིས་པ་འདྲ་པོ་དེ་ད་ང་ཚོ་བླ་མ་ལ་བརྟན་བཞུགས་བསྐྱར་དགོས་པ་རེད། བླ་མ་ལ་བརྟན་བཞུགས་ག་རེ་བྱས་ནས་བསྐྱར་དགོས་ཀྱི་ཡོད་རེད། བླ་མ་སྐྱེས་ཆེན་དམ་པ་རྣམ་པ་ཚོ་ཐུགས་ཞེ་ས་མ་ཞུས་ན། སྐྱེ་འཆི་ལ་རང་དབང་ཐོབ་ཡོད་རེད། ཁོང་རྣམ་ཚོ་བཞུགས་པ་ཡིན་ན་ཁོང་རྣམ་ཚོ་ཐུགས་འདོད་རེད། ཡང་ཅིག་དངོས་གནས་ཕ་གི་གླིང་གཞན་དུ་ཕར་གཤེགས་ལ་ཕེབས་ཀྱི་ཡིན་པ་ཡིན་ན་ཁོང་རྣམ་ཚོ་ཐུགས་འདོད་རེད། ཡིན་ན་ཡང་ང་ཚོ་སེམས་ཅན་བསོད་ནམས་བསགས་ཡ་ཆེད་དུ་ང་ཚོ་བརྟན་བཞུགས་བསྐྱར་དགོས་རེད། བླ་མ་སྐུ་ཚེ་བརྟན་རོགས་བྱེད་ཅེས་བྱས་པ་དང་དེ་ང་ཚོའི་ཡ་ག་རེ་ཞུ་དགོས་རེད། གསོལ་སྨོན་ལ་བཏབ་དགོས་ཀྱི་ཡོད་རེད། ད་བླ་མ་ཟེར་ཡ་དེ་ཨ་ནི་མེད་ན་ག་རེ་ཡོད་རེད། བླ་མ་དེ་རྩ་ཆེན་པོ་དེ་ག་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་བཀའ་ཐང་བསྡུས་པའི་ནང་ལ་གསུངས་འདུག་ཨ། ཨ་ནི་བླ་མ་མེད་པའི་གོ་དོན་དུ་སངས་རྒྱས་ཞེས་པ་མེད། ཨ་ནི་བསྐལ་པ་སྟོང་གི་སངས་རྒྱས་ཡང་བླ་མ་དག་ལ་བརྟེན་ནས་བྱུང་ཟེར་ཏེ། ད་འདས་པའི་སངས་རྒྱས་ག་ཚོད་ཡོད་པ་ཡིན་ན་དེ་གས་དེ་ཚང་མ་བླ་མ་ལ་བརྟེན་བྱས་སངས་རྒྱས་ཀྱི་ཡོད་རེད་མ་གཏོགས་བླ་མ་མེད་པའི་སངས་རྒྱས་རྩ་ནས་ཡོང་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ད། ནང་པ་སངས་རྒྱས་པའི་བསྟན་པ་དེ་གནས་དགོས་ཀྱི་ཡོད་ན་ཨ་ནི་བླ་མ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་འཇིག་རྟེན་ཕལ་པ་འདྲ་བོ་ཡིན་པ་ཡིན་ན་མི་མཁས་པ་ཆེན་པོ་བུ་རམ་དང་བླ་མ་དཔོན་པོ་མཐོ་པོ་ག་འདྲས་ཅིག་ཡིན་པ་ཡིན་ན་དགེ་རྒན་མ་བསྟེན་པ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ང་ཚོ་འཇིག་རྟེན་པ་ཡིན་ན་དགེ་རྒན་རེད། ད་ཆོས་ཕྱོགས་ནས་ཡིན་ན་བླ་མ་རེད། བྱས་ཙང་དེ་འདྲས་ཡིན་པས་ད་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་བླ་མ་དེ་གལ་ཆེན་པོ་འདུག་ཆགས་དགོས་ཀྱི་ཡོད་རེད། ད་ང་རང་ཚོ་ས་སྐྱའི་གི་ཆབ་འབངས་འདི་གའི་དེ་ཨ་ནི་ག་རེ་བྱས་ནས་རེད་ཟེར་ན། ད་འདི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར། ད་ང་ཚོ་ས་སྐྱ་འདི་གའི་དེ་ཨ་ནི་ཅིག་ས་སྐྱའི་གི་བླ་མ་འདི་ད་ང་རང་ཚོ་ ཚེ་སྔོན་མའི་ལས་དང་སྨོན་ལམ། ཚེ་རབས་ནས་ཚེ་རབས་བར་དུ་ང་ཚོ་ལས་བཟང་པོ་བསགས་པའི་དེ་འདྲའི་གི་འབྲས་བུ་བྱས་བྱས་ད་ང་ཚོ་འདི་གི་ཞབས་འོག་ལ་སྐྱེས་བསྡད་ཡོད་རེད། ཨ་ནི་ས་སྐྱའི་གི་བླ་མའི་གི་ཅིག་འབྱུང་ཁུངས་དང་གནས་སྟངས་དང་དེ་གའི་དེ་ནི་ད་ཁ་སང་སྔོན་མ་འཁྲུངས་སྐར་སྐབས་དེ་རོབ་ཏུ་རོབ་ཅིག་ཞུས་ཡོད་རེད། ཨ་ནི་ཅིག་ས་སྐྱ་དེ་ཨ་ནི་ཅིག་དངོས་གནས་ཕ་གི་ནི་འོད་གསལ་ལྷ་གི་གདུང་རྒྱུད་ནས་མར་ཕེབས་ཤག་དངོས་གནས་དྲང་གནས་ཕ་གི་ཅིག་སངས་རྒྱས་ཀྱི་ལུང་གིས་ཟིན་པའི་བླ་མ། ད་ད་ལྟའི་གི་ཨ་ནི་བླ་མ་དེ་གོང་མ་ཁྲི་ཆེན་རིན་པོ་ཆེ་དེ་ཡིན་པ་ཡིན་ན་ཨ་ནི་ཅིག་གུ་རུ་རིན་པོ་ཆེ་གི་རྣམ་སྤྲུལ་གདོན་མི་ཟ་བ་ཡིན་པ་ད་དེ་གས་དེ་གསལ་པོ་ཞེ་དྲག་ཆགས་འགྲོ་གི་ཡོད་རེད། དེ་གས་དེ་ད་དེ་གི་ཞབས་འོག་ལ་ང་རང་ཚོ་དེ་གས་དེ་གི་འོག་གི་སྐྱབས་འོག་ལ་ཨ་ནི་ང་རང་ཚོ་དེ་གས་དེ་སྐྱེས་པ་རེད། ད་ཚེ་སྔོན་མའི་ལས་དང་སྨོན་ལམ་བཟང་པོ་གི་རྐྱེན་བྱས་ཏེ་སྐྱེས་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་ད་དེ་འདྲས་ཀྱི་བླ་མ་དེ་ལ་ང་ཚོས་ངོས་འཛིན་ཞུས་བྱས་ཏེ་ཨ་ནི་ད་དགུང་ལོ་80་ལ་ཕེབས་དུས་ཙང་ནས་ཨ་ནི་ཅིག་གྱ་སྟོན་ལ་ཡ་ཨ་ནི་ང་ཚོ་དཔལ་ལྡན་ས་སྐྱའི་གི་ཨ་ནི་ཅིག་ཆབ་འབངས་ཀྱི་བརྟན་བཞུགས་ཤིག་བཀྱག་ཆོག་པ་བྱས་ཞེས་སྙན་སེང་ཞུས་ནས་ཅིག་ཐག་ཆོད་པ་རེད། བྱས་ཙང་བླ་མའི་གི་གནས་སྟངས་ཐོག་འདུག་བྱས། ང་ཚོའི་གི་བླ་མ་སྐུ་སྒེར་ལ་ང་ཚོའི་བརྟན་བཞུགས་བཀྱག་ནས་བླ་མ་ཐུགས་དགྱེས་པོ་ཡོང་ཡ་དང་བརྟན་བཞུགས་མ་བཀྱག་ནས་བླ་མ་ཐུགས་མ་དགྱེས་རེད་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ང་རང་ཚོ་དེ་གའི་དེ་བསོད་ནམས་བསགས་དགོས་ཀྱི་ཡོད་རེད། ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་ཡིད་ཆེས་བྱེད་མཁན་ཡིན་པ་ཡིན་ན་ནི་ད་བསོད་ནམས་བསགས་ཡ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ང་རང་ཚོ་དེ་གའི་བསོད་ནམས་བསགས་དགོས་ཀྱི་ཡོད་རེད། བསོད་ནམས་བསགས་ཡ་ཆེད་དུ་ཨ་ནི་ང་ཚོ་བླ་མ་སྐུ་ཚེ་བརྟན་རོགས་བྱེད། བླ་མ་སྐུ་ཚེ་བརྟན་པ་ཡིན་ན་སངས་རྒྱས་བསྟན་པ་རྒྱས་ཀྱི་རེད། སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་རྒྱས་པ་ཡིན་ན་འཛམ་བུ་གླིང་ལ་ཞི་བདེ་ཡོང་གི་རེད། ཨ་ནི་ང་རང་ཚོ་སེམས་ཅན་སོ་སོའི་བདེ་བ་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ན་ད་ང་རང་ཚོ་ཨ་ནི་ཞབས་བརྟན་དུས་ཙང་ནང་ལ་ཕན་བདེ་འབྱུང་གནས་སངས་རྒྱས་ཀྱི་བསྟན་པ་བྱས་བྱས་ཨ་ནི་ཕན་དང་བདེ་བ་མ་ལུས་ཀྱི་འབྱུང་གནས་འདི་གས་དེ་ནི་སངས་རྒྱས་བསྟན་པ་ལ་རག་ལུས་ཀྱི་ཡོད་ཅེས་གསུང་གི་འདུག་ག་ད་འདི་རག་ལུས་ཀྱི་ཡོད་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་འདི་རྒྱས་དང་མ་རྒྱས་འདི་ཨ་ནི་བླ་མ་སྐུ་ཚེ་ཞབས་པད་བརྟན་མ་བརྟན་ལ་རག་ལུས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་བླ་མ་སྐུ་ཚེ་ཨ་ནི་ཞབས་པད་བརྟན་རོགས་གནང་བྱས་བྱས་ད་ང་ཚོས་ཡང་གསོལ་བ་སྨོན་ལམ་བཏབ་ཡ་ཆེད་དུ་ང་ཚོ་བརྟན་བཞུགས་བཀྱག་ཡ་དེ་འདུག་ཟེར། ད་ང་ཚོ་བརྟན་བཞུགས་དེ་བཀྱག་པའི་ཁ་ཐུག་ལ་ཨ་ནི་ང་ཚོ་ཕ་གི་སྒྲུབ་ཞག་མང་པོ་གནང་དགོས་ཀྱི་ཡོད་རེད། སྒྲུབ་ཞག་མང་པོ་གནང་དགོས་དུས་ཙང་ད་ཁ་སང་ང་ཚོ་སྙན་སེང་ཞུས་བྱས་བྱས་ཨ་ནི་ཁྲི་འཛིན་42་པ་མཆོག་ལ་སྙན་སེང་ཞུས་བྱས་ཨ་ནི་རྡོ་རྗེ་སློབ་དཔོན་གནང་རོགས་གནང་བྱས་བྱས་སྙན་སེང་ཞུས་ནས་དཔེ་ཐུགས་དགྱེས་པོའི་ངང་ནས་ཡིན་དང་ཡིན་ཟེར་བྱས་འདུག་ཞལ་བཞེས་ཕེབས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་བརྟན་བཞུགས་དེ་གི་སྒྲུབ་ཞག་དེ་དངོས་གནས་དྲང་གནས་བོད་པའི་དབུ་བཞུགས་ཀྱི་ཐོག་ལ་ཨ་ནི་ཁྲི་འཛིན་42་པ་མཆོག་དབུ་བཞུགས་ཀྱི་ཐོག་ནས་ཨ་ནི་འཕགས་པའི་དགེ་འདུན་བརྒྱ་ཕྲག་ཁ་ཤས་ཤིག་གིས་སྒྲུབ་ཞག་གནང་གི་རེད། སྒྲུབ་ཞག་གནང་ཡོད། སྒྲུབ་ཞག་གནང་ཡས་དེ་ད་ང་ཚོའི་ས་སྐྱའི་གི་བརྟན་བཞུགས་དེ་ཤུགས་ཆེ་ཨ་ནི་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒང་ནས་གནང་གི་ཡོད་རེད། གནང་བྱས་ཏེ་ད་འདི་གས་དེ་ཆ་ཚང་ཨ་ནི་སྒྲུབ་བྱས་བྱས་ཨ་ནི་གཞི་ནས་སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་བརྟན་བཞུགས་བཀྱག་དགོས་ཀྱི་ཡོད་རེད། ད་ངས་འདི་གས་དེ་ག་ཅི་ནས་ཞུ་དགོས་ཡོད་ཟེར་ན། ང་རང་ཚོ་འཇིག་རྟེན་པ་ཡིན་པའི་ཆ་ནས་ད་བླ་མ་ལ་བརྟན་བཞུགས་བཀྱག་པ་དང་བཀྱག་པ་རེད་དེ་འདི་གི་ཞོར་ལ་ཨ་ནི་ང་རང་ཚོ་ལ་ཡིན་ན་ཨ་ནི་ཅིག་བསོད་ནམས་བསགས་ཡ་ད་ཅིག་ཕལ་སྐད་ཐོག་ནས་ཞུས་པ་ཡིན་ན་ང་རང་ཚོ་ལ་ཁེ་ཕན་ག་རེ་ཡོང་གི་རེད། འདི་ང་ཚོས་ཤེས་དགོས་པ། འདི་ཤེས་པ་ཡིན་པ་ཡིན་ན་ཨ་ནི་བརྟན་བཞུགས་བཀྱག་དུས་ཙམ་ནས་རང་བཞིན་གྱིས་སོ་སོ་ལ་ཡང་མོས་པ་ཤུགས་ཆེན་པོ་སླེབས་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་སྒྲོལ་དཀར་ཡེ་ཤེས་འཁོར་ལོ་འདི་ཨ་ནི་གཅིག་ནས་ཚེ་གི་ལྷ་རེད། བརྟན་བཞུགས་དེ་དཔེར་ན་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒང་ནས་བརྟན་བཞུགས་གནང་ཡ་ཡིན་དུས་ཙམ་ནས་དེའི་སྐབས་ལ་ཨ་ནི་ང་རང་ཚོ་འབྲེལ་བ་ཨ་ནི་ཅིག་སྦྱོར་བ་ག་ཚོད་སྦྱར་བ་ཡིན་ན་འདི་རྒྱུ་གང་སོང་གི་འབྲས་བུ་ཟེར་ཡ་ཨ་ནི་སོ་སོ་སོའི་གི་ག་ཚོད་འགྲོ་སོང་བཏང་བ་ཡིན་ན་དེ་ག་ཚོད་འབྲས་བུ་དེ་ང་ཚོ་ཚུར་སྨིན་ཡོང་གི་རེད། ད་འདི་གི་འབྲེལ་བ་དེ་ཚེ་རབས་ནས་ཚེ་རབས་བར་དུ་འགྲོ་ཡ་རེད་མ་གཏོགས་ད་རེས་ཁ་ཐུག་དེ་ལ་འགྲོ་སོང་ཅིག་བཏང་ཨ་ནི་འདི་གི་ཅིག་ཕན་ཡོན་ཁྲ་ལེ་ཁྲ་པོ་བྱུང་བྱས་ཨ་ནི་དེ་ནས་ཚེ་འདིའི་ནང་ནས་ཡལ་འགྲོ་ཡ་དེ་འདྲ་ཡོད་མ་རེད། ད་འདི་གི་བྱིན་རླབས་དེ་ཚེ་རབས་ནས་ཚེ་རབས་བར་དུ་བསྡད་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། དེའི་སྐབས་ལ་ཡང་བརྟན་བཞུགས་དེ་སྒྲོལ་དཀར་ཡེ་ཤེས་འཁོར་ལོ་དུ་གནང་ཡ་རེད། དེ་གཅིག་ནས་སྒྲོལ་དཀར་ཡེ་ཤེས་འཁོར་ལོ་དེ་ཚེ་གི་ལྷ་རེད། གཉིས་ནས་སྒྲོལ་དཀར་ཡེ་ཤེས་འཁོར་ལོ་དེ་ཨ་ནི་ནོར་ལྷ་ཡང་བརྩི་གི་ཡོད་རེད། ཡང་ནོར་ལྷ་ཡང་ནོར་གྱི་ལྷ་ཡང་བརྩི་གི་ཡོད་རེད། ཁ་ཤས་གཡང་སྒྲུབ་གནང་མཁན་ཁ་ཤས་སྒྲོལ་དཀར་གྱི་སྒོ་ནས་ཡང་གཡང་སྒྲུབ་གནང་མཁན་དེ་འདྲས་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ངས་ད་ཅི་གོང་དུ་ཞུས་ནང་བཞིན་ང་རང་ཚོ་ཚང་མ་ལ་རྒྱུ་དགོས་ཀྱི་ཡོད་རེད། དཔལ་འབྱོར་དགོས་ཀྱི་ཡོད་རེད། པེ་ཤག་དགོས་ཀྱི་ཡོད་རེད། རེད་བ། དེ་ལྟར་ད་ང་ཚོ་མཁས་པོ་རེ་བཤད་ན་ད་ང་ད་ཞེ་དྲག་པེ་ཤག་ལ་དགའ་བོ་མེད་ཟེར་མཁས་པོ་རེ་བཤད་ཁ་ཆེ་མ་པེ་ཤག་ལ་དགའ་བོ་མེད་མཁན་མི་གཅིག་ཀྱང་ཡོད་མ་རེད་བ། དེ་ཚང་མ་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་འདྲའི་ཐོག་ལ་རྒྱུ་སྦྱོར་རྒྱུ་སྦྱར་བ་ཡིན་པ་ཡིན་ན་དཔལ་འབྱོར་ཐོག་ལ་ཡིན་པ་ཡིན་ན་སོ་སོ་ལ་ཕན་ཡོང་གི་རེད། གང་ཟེར་ན་ཡང་མིན་ན་ང་ཚོ་ལས་ཀ་བྱེད་མཁན་དང་ཡང་ན་ཚོང་རྒྱག་མཁན་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེའི་གི་ཨ་ནི་སོ་སོ་ཅིག་དཔལ་འབྱོར་འདུ་འགོད་ལ་ཡིན་ན་ཡང་དེ་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ད་ག་ནང་བཞིན་ད་ང་རང་ཚོ་དགུང་ལོ་ཡར་ཙམ་ཕེབས་པ་ཚོ་ཡིན་པ་ཡིན་ན་ཡང་དེ་ཚོ་སྐུ་གཟུགས་དེ་ཚོ་གཅོང་པོ་དེ་འདྲ་ཡིན་པ་ན་དེ་ཚོ་གི་སྔོན་འགྲོ་གཟིགས་པ་ཡིན་ན་འོ་དེ་གི་ཕན་གི་ཡོད་རེད། ད་ཡང་དེ་མ་ཡིན་པ་ཨ་ནི་དེ་ང་རང་ཚོ་རྒྱུན་དུ་ནས་གཟུགས་པོ་ཐང་པོ་ཡོང་ཡ་ལ་ཞབས་བརྟན་ལ་དེ་གི་ཡང་ཕན་གི་ཡོད་རེད། ད་དེང་སང་ང་རང་ཚོ་ཚང་མ་ཞབས་བརྟན་བྱེད་སྙིང་བྲོ་གི་ཡོད་རེད། ནང་ལ་སྐུ་ཞབས་དེ་ཉིད་སྐུ་ཞབས་དེ་འདྲ་ཞུ་སྙིང་བྲོ་གི་ཡོད་རེད། ད་ཡང་སྐུ་ཞབས་རག་ཡ་དེ་ཚོ་དཀའ་ལས་ཁག་པོ་འདུག་བ། གང་ཟེར་དགོན་པ་དེ་ཚོ་བོད་པ་བཤད་གྲྭ་གནང་མཁན་སོང་ཙང་ཨ་ནི་སྐུ་ཞབས་ལས་སླ་པོ་རག་གི་ཡོད་མ་རེད། བྱས་ཙང་དེ་འདྲའི་ཡིན་དུས་ད་དེ་འདྲའི་གི་བརྟན་བཞུགས་དེའི་སྐབས་ལ་ཨ་ནི་སོ་སོའི་གི་དངོས་གནས་དྲང་གནས་བར་གྱི་ལྷག་བསམ་རྣམ་དག་གི་འབྲེལ་བ་རྒྱ་ཆེན་པོ་ཞིག་ཞུས་པ་ཡིན་ན་ཨ་ནི་ལོ་གི་ཞབས་རིམ་ཟེར་ན་ཡང་དེ་གི་འགྲུབ་ཀྱི་ཡོད་རེད། འོ་ད་ཅིག་བགྲེས་པ་ཚོ་དང་ཏོག་ཙམ་སྐུ་གཟུགས་ སྐྱོང་ང་ཚོ་གི་སྔོན་འགྲོ་ཟེར་ན་ཡང་དེ་གི་འགྲོ་གི་ཡོད་རེད། ཨོ་ད་ཚེ་ཕྱི་མའི་གི་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཞབས་འཇུག་ཟེར་ན་དེ་གི་འགྲོ་གི་ཡོད་རེད། ཚེ་འདི་གི་རྐྱེན་བར་ཆད་ཟློག་ཡ་ཟེར་ན་དེ་གི་འགྲོ་གི་ཡོད་རེད། ད་དངོས་གནས་སོ་ནས་ཚེ་འདི་ལ་ཡ་སོ་སོ་ལས་ཀ་ག་རེ་བྱེད་པ་ན་ལས་ལམ་འགྲོ། ཚོང་རྒྱབ་པ་ཡིན་ན་ཚོང་ལ་ལམ་འགྲོ་ཡོང་ཡ། ད་ང་རང་ཚོ་ཚང་མ་འཇིག་རྟེན་པ་ར་ཚང་མ་ང་ཚོ་མཁྱེན་གྱི་ཡོད་རེད་བ། དཔེར་ན་ཁྲོམ་ས་ཞིག་རྒྱན་རྒྱབ་པ་ཡིན་ན་ང་ཁྲོམ་ས་ཡག་ག་ཅིག་རག་ཨ་ན་བསམ་བསམ་ར་ཅིག་ད་ག་རེ་ཡིན་ན་དེ་ཡོང་གི་ཡོད་རེད་བ། ད་འདི་ཚོ་ཚང་མ་འོ་ད་འདི་གི་སྒྲོལ་དཀར་ཡེ་ཤེས་འཁོར་ལོ་ལ་ཚོགས། སྒྲོལ་དཀར་ཡེ་ཤེས་འཁོར་ལོ་ལ་གསོལ་བ་སྨོན་ལམ་བཏབ་སྟེ་འདི་ལ་དད་པ་ཤུགས་ཆེན་པོ་བྱེད་པ་ན་ཚང་མ་འདི་ནས་འགྲུབ་ཡོང་གི་ཡོད་རེད། དེ་ལྟར་འདི་འདྲ་ཡིན་དུས་ཙམ་ནས་འདི་གས་དེ་ད་ངས་གོང་དུ་མར་ཞུ་ཡས་འདི་གས་དེ་གཅིག་ནས་ཨ་ནི་བླ་མ་ཟེར་ཡས་དེ་གནས་སྟངས་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་གཅིག་ང་ཚོ་ཆབ་འབངས་ཟེར་ཡས་དེ་གི་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་གཅིག་དེ་གི་དེའི་སྐབས་ལ་ཡང་བརྟན་བཞུགས་འདི་ལ་ཨ་ནི་ང་རང་ཚོ་གི་ད་སོ་སོ་སོའི་གི་ཨ་ནི་འཇོན་ཚོད་དཔག་ཚོད་ལ་དཔག་པའི་ཨ་ནི་གཅིག་ད་ང་ཚོ་ཞལ་འདེབས་སུ་ལབ་པ་ཡིན་ན་དེའི་ཚོ་གཅིག་ག་རེ་ཟེར་དགོས་རེད། དེའི་གི་མཉམ་བསྲེས་ཐོག་ནས་ཏོག་ཙམ་མཐུན་འགྱུར་ལོ་ཆགས་འདུག་བྱས་ཙང་ང་ཚོས་ད་རེས་དཔལ་ལྡན་ས་སྐྱ་འདིའི་ནང་ལ་ག་ཚོད་ག་རེ་ཞུ་དགོས་རེད་ཟེར་ན་ཆོས་འབྲེལ་ཟེར་གྱི་ལབ་ཡོད། ཆོས་ཕྱོགས་ཀྱི་འབྲེལ་བ། མཆོད་པ་ཕུལ་བའི་འབྲེལ་བ། མ་བོ་ཆ་ལ་ཆོས་དང་ཆོས་བྱས་རེད་བ། ཆོས་འབྲེལ་བྱས་ཏེ་ད་ད་རེས་བརྟན་བཞུགས་འདི་གི་ཨ་ནི་འདི་ལ་ཡང་ད་ཆོས་འབྲེལ་རྒྱ་ཆེན་པོ་ཞིག་རྣམ་པ་ཚོ་ཚང་མས་ཕུལ་བ་ཡིན་པ་ཡིན་ན་ད་འདི་གི་ཨ་ནི་སོ་སོ་ལོག་གི་ཞབས་རིམ་ཟེར་ན་འདི་གི་འདི་གི་སྒྲུབ་འགྲོ་གི་རེད། ད་གཞི་ད་གི་ག་རེ་ཁོ་རང་ཚོ་གི་དེ་ང་ཚོ་དྲ་རྒྱ་ད་ནི་ཡུ་ཊུབ་པ་ཚོ་ཕེབས་རོགས་གནང་ཞུ་ཡ་དེ་འདི་རེད། ག་རེ་ཟེར་ན་ང་ཚོ་དཔལ་ལྡན་ས་སྐྱ་གི་ཆབ་འབངས་ཟེར་དུས་ཙམ་ནས་ད་ཆབ་འབངས་འདི་གི་ཨ་ནི་ཁྱབ་ཚད་འགྲོ་གི་ག་ཚོད་ཁྱབ་ཀྱི་རེད། ད་གཞི་གོང་དུ་ཞུས་པ་ནང་བཞིན་ད་འདི་ང་ཚོའི་ཆབ་འབངས་ཟེར་བསམ་བློ་བཏང་སྟངས་ལ་འདི་འདྲས་ཀྱི་ད་ཆུན་མཐུན་མཐུན་འགྲོ་ཅིག་ལ་འདུག་བྱས་བྱས་བཞག་གི་ཡོད་ཟེར་ཏེ་འདི་ཞུ་ཡ་རྒྱུ་མཚན་དེ་རེད། ཨ་ནི་ཡང་ད་གཞི་གོང་དུ་ཞུས་པ་ནང་བཞིན་རེད། ངས་ཡང་བསྐྱར་རྒད་པོ་ཅིག་ལ་ནན་ཏན་རེད། དམ་པའི་ཆོས་ལ་རྒྱ་མཚར་བྱས་པ་རེད། ཁོ་ནང་བཞིན་བྱས་བྱས་ཨ་ནི་ཅིག་རྩ་བའི་གི་བརྟན་བཞུགས་བསྐྱར་ཡ་འདི་ས་སྐྱའི་ཆབ་འབངས་ཀྱི་གོ་སྒྲིག་ཞུས་པ་གང་ཞིག་ལ་དེ་གི་ནང་ལོགས་ལ་སུ་ཕེབས་ཀྱི་ཡོད་ན་འགྲིག་གི་ཡོད་རེད་མ་གཏོགས་འདི་ལ་དགག་བྱ་གང་ཡང་ཡོད་མ་རེད། ཨ་ནི་ང་ཚོ་དཔལ་འབྱོར་འདུས་སྡེ་འདི་གས་ཨ་ནི་ད་ཆབ་འབངས་འདིའི་ནང་ལ་ཡོད་པའི་ང་ཚོ་དྲ་རྒྱ་ཞིག་བཟོས་ཡོད་རེད། དྲ་རྒྱ་འདིའི་ནང་ལ་སུ་ཕེབས་ན་ཆོག་གི་ཡོད་རེད། ད་ལྟ་ང་རང་ཚོ་བསྐུར་བ་ལ་ནས་མང་པོ་ཞིག་ཕེབས་ཤག་ད་ལྟ་མང་པོ་ཞིག་ཕེབས་མི་འདུག་ཨ་ནི་མ་ཕེབས་པ་འདི་གས་ཚང་མ་དྲ་རྒྱ་འདིའི་ནང་ལ་རྣམ་པ་ཚོ་གིས་འབྲེལ་བ་གནང་རོགས་གནང་རེད། འབྲེལ་བ་གནང་རྗེས་ཨ་ནི་དྲ་རྒྱ་འདིའི་ནང་ལ་སོ་སོ་སོ་ངོ་སྤྲོད་གནང་རོགས་གནང་ཞེས་ཞུས་ཡོད་རེད། ངས་ཞུ་རྒྱུ་འདི་གི་ནང་ལོགས་ལ་སྐད་ཆ་ཤོར་བ་འདྲ་བོ་དེ་འདྲས་དང་ཁ་ཏའི་ཚིག་དེ་ཤོར་བ་འདྲ་བོ་དེ་འདྲས་དང་ཡང་དེ་བ་འདི་གི་ཅིག་མཚམས་དེ་ལ་སྐད་ཆ་བཤད་ཡང་སྙིང་གི་པར་ལ་གཡས་གཡོན་ལ་སྐུ་གཟུགས་མཐོང་པོ་བྱུང་བ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ངས་སྔ་ས་ས་ནས་རྣམ་པ་ཚོ་བཟོད་གསོལ་གནང་རོགས་གནང་ཟེར་བྱས་ངས་བཟོད་གསོལ་ཞུ་གི་ཡིན་རེད་བ། ཁ་སང་ང་ཚོ་འདི་གི་བརྟན་བཞུགས་འདིའི་སྐོར་ལ་བཀའ་ལན་ད། ཕོ་བྲང་ལ་བཅར་བའི་ཁ་ཐུག་ལ་དེ་དུས་རྒྱལ་ཡུམ་ཆེན་མོས་ག་རེ་བཀའ་ཕེབས་སོང་ཟེར་ན། ད་དེ་བརྟན་བཞུགས་དེ་ངོ་མ་དེ་སྒྲུབ་ཞག་དེ་རེད། སྒྲུབ་ཞག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དེ་ཡིན་དུས་ཨ་ནི་སྒྲུབ་ཞག་གནང་བའི་ཁ་ཐུག་ལ་ཨ་ནི་སྐུ་ཞབས་ཚོ་ལ་སྐུ་ཡོན་ཕུལ་ཡ་དང་ཨ་ནི་སྐུ་ཞབས་ཚོ་ལ་ཞལ་ལག་བཀྱག་ཡ་དེ་ཚོ་དཔེ་སྤུས་དག་དག་ཅིག་ག་ཚོད་གྲ་རྒྱས་རྒྱས་ཅིག་བྱུང་པ་ཡིན་ན་བརྟན་བཞུགས་ཀྱི་དངོས་གནས་དྲང་གནས་བྱིན་རླབས་ངོ་མ་དེ་དེ་ཡོང་གི་རེད། ད་ཨ་ནི་འདི་ལ་འགྲེལ་པ་ཞུ་མཁན་དེ་ག་ལ་ད་འགྲེལ་པ་བྱིན་རླབས་ལོས་ཀྱང་ཡོང་ཟེར་གྱི་འདུག་བཀའ་ཕེབས་ཀྱི་འདུག་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་དེ་རིང་ད་ད་ལྟ་ང་ཚོ་དེ་གཅིག་ནས་ལོ་གསར་བྱེད་ག་ལ་དེ་བྱས། ཨ་ནི་རྣམ་པ་ཚོ་ད་མང་པོ་ཞིག་ང་རང་ཚོ་གཞིས་མི་གི་ད་ལས་ཀ་བྱས་ནས་གླ་ཕོགས་གནས་བསྡད་མཁན་ཁ་ཤས་ཁ་ཤས་ད་ཡོད་ན་མ་གཏོགས་ཤུགས་ཆེ་དེ་གས་ད་ལྟ་ང་རང་ཚོ་ཚོང་ལ་གནས་ད་དགུན་ཁའི་གི་དགུན་ཚོང་ལ་གནས་བྱས་བྱས་ང་ཚོ་འཚོ་བའི་སྐྱེལ་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ད་ལྟ་དགུན་ཚོང་ལ་ཡར་འཁོར་ཚར་དུ་སོང་ཙང་ད་ང་རང་ཚོ་སྤྱི་ཚོགས་རྙིང་པའི་གི་ལུགས་སྲོལ་འགྲོ་སྟངས་རྙིང་པ་ལ་བལྟས་པ་ཡིན་ན་ཚོང་ཅིག་བརྒྱབ་པ་ཡིན་ན་ཚོང་ཕུད་དེ་ཨ་ནི་བླ་མ་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡར་ཕུལ་ཡ་བཟོ་འགྲོ་གི་རེད། ད་ག་ནང་བཞིན་གྱི་ཅིག་ས་ཞིང་ཅིག་བཏབ་པ་ཡིན་ན་ཨ་ནི་དེ་གི་ལོ་ཕུད་དེ་ཨ་ནི་ལོ་གི་ཕུད་དེ་ཨ་ནི་བླ་མ་སྐུ་ཚེ་ཞབས་པད་ལ་ཕུལ་ཡ་ཟེར་ད་དེ་འདྲས་ཀྱི་ལམ་ལུགས་སྲོལ་ཞིག་ཡོད་རེད། བྱས་ཙང་དེ་འདྲས་ཀྱི་ང་ཚོ་རྟེན་འབྲེལ་བཟང་པོ་ཞིག་བསྒྲིགས་བྱས་བྱས་ད་རེས་ལོ་གསར་བྱེད་ག་ལ་དེ་ཨ་ནི་ང་རང་ཚོ་ཁ་སང་དེ་གི་བཀའ་མོལ་བཏང་བྱས་བྱས་ད་དེ་སྔོན་ལ་ལོ་གསར་དེ་སྔོན་ལ་ཨ་ནི་ང་ཚོ་མ་ཚང་མ་ལ་མ་གོ་མ་ཐོས་མེད་པ་གསལ་བསྒྲགས་ཅིག་ཞུས། ཨ་ནི་ཞལ་འདེབས་ཅིག་ད་ཆོས་འབྲེལ་ག་ཚོད་རྒྱ་ཆེ་ཆེ་ཞིག་གནང་རོགས་གནང་ཞུས་ན་བྱེད་ཀྱི་འདུག་ཟེར་རེད། ཨ་ནི་དེའི་སྐབས་ལ་ཡིན་ན་ཨ་ནི་ང་ཚོ་ད་ལྟ་ཕུར་པ་ལ་ཞུ་ཡ་དེ་དེའི་རྗེས་ཨ་ནི་དེའི་རྗེས་ལ་ང་ཚོ་གཡས་གཡོན་དེ་བ་ཡང་གཡས་གཡོན་གཞིས་ཆགས་དེ་བ་ད་དེ་བ་ད་ང་ཚོ་དངོས་སུ་འགྲེལ་བཤད་རྒྱག་པར་འགྲོ་དགོས་འདུག་ཡང་ང་ཚོ་ཆོས་འབྲེལ་ཞུ་ག་བཏང་དགོས་འདུག་དེ་ང་ཚོ་འདུག་ས་ཡ་བྱས། ཨ་ནི་ཁ་སང་ད་ལྟ་འདི་ཡི་ནང་ལ་ད་ཅི་གོང་དུ་ད་ལྟ་དེ་འདྲ་ཀོང་ཉིང་ཚང་ལ་མ་གསུངས་པ་ནང་བཞིན་རེད། ཨ་ནི་ཅིག་དངུལ་གཉེར་ཕྱག་རོགས་ཅིག་ད་ལྟ་ཨ་ཁུ་ལགས་ཀྱི་ལྷན་རྒྱས་ལ་ཨ་ནི་ད་ལྟ་དེ་ང་ཚོ་ན་ཟི་ཨ་ནི་བསྟན་པ་ལགས་ཕེབས་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་རྩིས་པ་དེ་ད་དེའི་ཚོ་ཞིག་ང་ཚོ་དེ་རིང་ཁ་སང་རྩིས་དེ་ཚང་མ་ཀམ་པུ་ཊར་ནང་ལ་ཉར་དགོས་རེད་བ། ད་སྔས་མ་ཡིན་ན་ང་ཚོ་ཚང་མ་ལག་བྲིས་རྒྱག་དགོས། ད་དེང་སང་ང་ཚོ་དུས་རབས་21ལ་སླེབས་ཙང་ཨིན་ཇི་ལ་ཡིན་ན་digital world་ལབ་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་དེ་ཚོ་གང་ག་ཀམ་པུ་ཊར་ནང་ཉར་དགོས་ཀྱི་ཡོད་ཙང་ཨ་ནི་པཱ་ལགས་ཀྱི་ཕྱག་རོགས་ལ་ཡར་སྒུག་གི་གནང་རོགས་གནང་བྱས་བྱས་ད་ང་ཚོ་ཁ་སང་རེ་སྐུལ་ཞུ་ཡ་ར་འདུག་ཟེར་རེད། འབྲེལ་མཐུད་པ། ཨ་ནི་གཉིས་སུ་ཞིག་ཉུང་མཐའ་ལ་གཉིས་སུ་ཞིག་བྱུང་ན་ཡག་པོ་མེད་འགྲོ་ཟེར་ནས་ད་ཁ་སང་འདུག་བཀའ་མོལ་བྱུང་སོང་། དེའི་ནང་ནས་ཨ་ནི་ཕུར་པ་ལ་ནི་འབྲེལ་མཐུད་པ་གཉིས་དེ་ ཁ་སང་ང་ཚོ་བཀའ་མོལ་གནང་བྱས་བྱས་ཨ་ནི་དེ་འདྲ་འདི་ད་ལྟ་སྤེན་པ་སྒྲོལ་མ་ལགས་དང་རིན་ཆེན་ལྷ་མོ་ལགས་རེད་བ། ཁོ་རང་གཉིས་ལ་འབྲེལ་མཐུད་པ་དེ་མིན་རྣམ་པ་གཉིས་ཕྱག་རོགས་གནང་རོགས་གནང་ཟེར་ནས་ཁ་སང་དུས་སུ་རེ་སྐུལ་ཞུས་པ་རེད། ཨ་ནི་ཡང་ད་དུང་འབྲེལ་མཐུད་པ་གཉིས་དེ་གས་ད་དུང་མ་ལྕོགས་པ་དེ་འདྲ་བྱུང་སོང་ན་ཨ་ནི་ཡང་ང་ཚོ་དེ་ནས་མ་སུ་ལ་འོས་སྐུལ་ཡོད་པ་ཡིན་ན་ཨ་ནི་ང་ཚོ་འདུག་སེ་རེ་སྐུལ་ཞུ་ཡ་རེད། ཨ་ནི་རེ་སྐུལ་ཞུ་བ་ཞིག་ལ་རྣམ་པ་ཚོས་ཀྱིས་སུ་ལ་རེ་སྐུལ་ཞུས་པ་ཡིན་ན་རྣམ་པ་ཚོས་ཞལ་བཞེས་འདུག་དགའ་ཞིང་སྤྲོ་ཞིང་ངང་ནས་ཞལ་བཞེས་གནང་བའི་ཞལ་བཞེས་གནང་རོགས་གནང་། ད་གང་ཡིན་ཟེར་ན་བླ་མའི་གི་སྐུ་ཚེ་བརྟན་ཡ་ལ་ང་ཚོ་ཞབས་ཕྱི་ཞུ་ཡ་གོ་སྐབས་བྱུང་བ་དེ་དངོས་གནས་དྲང་གནས་ང་རང་ཚོ་ད་བསོད་ནམས་བསགས་ཡ་རང་རེད། ད་དཔེར་ན་ང་ཚོ་འགྲོ་དཔེར་ན་ང་རང་འགྲོ་བཞིན་ན་ད་རྒན་ཡོལ་ལ་སླེབས་པ་རེད། དངོས་གནས་བྱས་པ་ད་ལྟ་རྒན་ཡོལ་ལ་སླེབས་པའི་ཁུག་ཀྱོག་འཇམ་དེ་ངས་བསྡད་དགོས་ཀྱི་ཡོད་རེད། ད་ཡིན་ན་བརྟན་བཞུགས་འདིའི་སྐབས་ལ་ཁྱེད་རང་ཚོགས་གཙོ་གཞོན་པའི་མིང་འཁྱེར་ཡོང་དགོས་རེད་གསུང་དུས་ཙམ་ཡིན་ད་ཡིན་ས་ཉི་མ་གཅིག་མ་གཏོགས་ཐུགས་ཕན་མ་གསོས་ན་ཡིན་ད་ཡིན་ཟེར་ཏེ་ང་ཚོ་དགའ་པོའི་ངང་ནས་ཞུ་ཡ་ལ་འདུག་ཟེར་ཡིན། བྱས་ཙང་དེ་བྱས་ཏེ་འདི་རྣམ་པ་ཚོ་ལ་མ་གསལ་བཤད་དེ་ཞུས། ཡང་གཞུག་གུ་ལ་ད་དུང་གསལ་པོ་རང་མ་བྱུང་བ་དེ་འདྲ་ཡིན་ན་ཨ་ནི་རྣམ་པ་ཚོ་གཞུག་གུ་ལ་ཡང་ཟུར་དུ་ཡང་བཀའ་འདྲི་གནང་ག་ཕེབས་པ་ཡིན་ན་ཡང་ངས་ཕར་རྣམ་པ་ཚོ་ལ་གསལ་བཤད་ངས་ཞུས་ན་འགྲིག་གི་རེད། དེ་ད་ལྟ་ད་དེ་སྐུ་ངོ་ཉི་མ་ཚང་མ་ཡོད་རེད། དགྲ་འདུལ་ལགས་ཡོད་རེད། ཨ་ཁུ་ལགས་ཡོད་རེད། ཨ་ནི་ཁོ་རང་ཚོ་རྣམ་པ་ཚོ་མ་གསལ་བཤད་འདུག་གནང་གི་རེད། ཨ་ནི་དེའི་རྗེས་ལ་ད་ང་ཚོ་དེ་འདྲའི་ལམ་སང་དེ་རིང་འཛོམས་པ་དང་ཆབས་ཅིག་ཨ་ནི་ཅིག་ག་རེ་ཧིན་དིའི་སྐད་ལ་ཅིག་བཤད་སྲོལ་ཞིག་འདུག་ག་ག་རེ་ཟེར་ཤུགས་བཀབ་ན་ལ་དེ་རེ་སྐྱོང་ཟེར་ཡ་ཞིག་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཙང་ལས་ཀ་ལས་བཟང་པོ་བྱེད་ཡ་ལ་ང་ཚོ་སྒུག་བསྡད་ཡ་དེ་འདྲ་གལ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་དེ་རིང་ལམ་སང་ང་ཚོ་ཞིག་དེ་ཆོས་འབྲེལ་གྱི་ཞལ་འདེབས་འབུལ་ཡ་དེ་ལམ་སང་ང་ཚོ་དེ་ད་ག་རང་ཐོག་ལ་ཡང་གནང་རོགས་གནང་ཟེར་གྱི་འདུག་ཞུ་ཡ་རེད། ཨ་ནི་འདི་ལ་ད་རྣམ་པ་ཚང་མས་དགོངས་པ་ཡག་པོ་བཞེས་ནས་གཅིག་ནས་བླ་མ་སྐུ་ཚེ་བརྟན་ཡ། གཉིས་ནས་དེ་གི་ཞོར་ལ་ཨ་ནི་སོ་སོ་ལ་ཡང་དངོས་གནས་དྲང་གནས་ཕན་ཡོན་ག་ཚོད་ཡོང་གི་ཡོད་པ་དེ་གས་དེ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་རྣམ་པ་ཚོ་གི་ཐུགས་ཐག་བཅད་བྱས་ཏེ་ཨ་ནི་དེ་ཆོས་འབྲེལ་གྱི་ཨ་ནི་ཅིག་ཞལ་འདེབས་རྒྱ་ཕན་ཤུགས་མ་ཞིག་གནང་རོགས་གནང་ཟེར་ཏེ་རྣམ་པ་ཚོ་ལ་འབོད་སྐུལ་ཞུ་བ་དེ་འདྲ་ཞིག་ཨ་ནི་ད་ནི་ངས་ལས་པ་དང་ཆད་པ་དེ་འདྲ་ཡོད་རེད། དེ་ཚོ་ཨ་ནི་ཁོ་རང་ཚོ་ད་ལྟ་ང་ཚོ་ཚོགས་མི་གཞན་པ་ཚོ་ལ་ང་གསུང་རོགས་གནང་ཟེར་ཏེ་ཞུ་ཡ་ཡིན། ཐུགས་རྗེ་གནང་སོང་། ད་ལྟ་ང་རང་ཚོ་པུ་རུ་བ་ལ་ཨ་ནི་གཞིས་མི་ཡོངས་དང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་རྩ་བའི་ད་སྐུ་ངོ་དགེ་འདུན་རིན་ཆེན་ལགས་ཀྱིས་ཨ་ནི་ད་ཅིག་ང་ཚོ་ས་སྐྱའི་གི་ཆབ་འབངས་ཀྱི་དེའི་ཐོག་ནས་ཡང་བརྟན་བཞུགས་ཕུལ་ཡ་དེའི་ཐོག་ལ་ཟབ་ཞིང་རྒྱས་པ་འདུག་ཟེར་ཡང་གསུངས་སོང་། དེའི་ཐོག་ལ་དམིགས་བསལ་ཡིན་ནས་ཡང་ཞུ་ཡས་ཟེར་ཞེ་དྲག་ལྷག་མི་འདུག་སྟེ། ཡིན་ན་ཡང་ད། རྒྱུན་ལས་གཅིག་གིས་ད་གསུངས་བཞག་ནས་འདུག་ཟེར་ཡ་བཞག་བཞག་ན། ཏག་ཏག་ཅིག་ག་དུས་ཡིན་ན་ད་ཚོགས་འདུ་ཡིན་ན་ད་ག་རེ་ན་ཏག་ཏག་ཅིག་འགྲིག་མེད་པའི་བཟོ་ལྟ་ཅིག་འདུག་ཟེར་ཡ་མཐོང་སྣང་འདུག་ཟེར། མང་ཚོགས་ཀྱི་མཐོང་སྣང་དང་མཐོང་ཚུལ་དེ་འདྲས་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མས་ཀྱི་ནུས་པ་མཉམ་དུ་ཚོགས་འདུ་མཉམ་དུ། གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ང་ཚོ་ད་ག་འདྲ་ཅིག་ཐག་ཆོད་པའི་བཀའ་མོལ་ཡིན་པའི་སོང་ཙང་ཨ་ནི་འདི་ཚང་མས་ཀྱི་ཁ་གཅིག་གྲགས་ཀྱི་ཐོག་ནས་ཡང་གསུང་དགོས་པའི་སོང་ཙང་ཨ་ནི་འདིའི་གནས་སྟངས་ཀྱི་ཐོག་ནས་ད་ངས་ཞུ་ཞེས་ཞུ་ཐུབ་ཡ་དེ་གང་ཡོད་མ་རེད་དེ། ཡིན་ན་ཡང་ཆ་ཤས་ཅིག་ངས་འདུག་སེ་ཞུས་ན་བསམ་པ་འདུག་སེ་དྲན་སོང་། ཨ་ནི་ཐོག་མར་ཡང་ང་ཚོ་ཟླ་ཉིན་ཕྱི་ཟླ་10པའི་ཏ་རིག་3ཉིན་མོ་དང་བོད་ཟླ་8པའི་ཚེས་1ཉིན་མོ་དེ་ང་ཚོ་ས་སྐྱའི་གི་ལྷ་སྡེ་མི་སྡེ་ཡོངས་ནས་ཡང་རཱཇ་པུར་ལ་ཡང་ང་ཚོ་བརྟན་བཞུགས་ཅིག་འདུག་སེ་ཡང་ཕུལ་བསྡད་རེད། དེའི་སྐབས་ལ་ནི་ང་ཚོའི་ཡང་ས་སྐྱའི་གི་ད་ཅིག་ཚང་མས་མཁྱེན་བསྡད་ཀྱི་རེད། ང་ཚོ་དེ་ས་སྐྱའི་གཞིས་ཆགས་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་དྲང་གནས་བཀའ་དྲིན་བླ་ན་མེད་པའི་གི་ཐོག་ནས་ང་ཚོ་ས་སྐྱའི་ཆོས་ཚོགས་འདི་ཕ་གི་ལ་བརྟེན་ནས་ང་ཚོ་ས་སྐྱའི་གཞིས་ཆགས་འདི་འདུག་སེ་བཙུགས་གནང་བ་དེ་ཚང་མས་མཁྱེན་བསྡད་ཀྱི་རེད། ད་འདིས་ང་ཚོ་ཡང་མི་སྡེ་འདི་ཆགས་བསྡད་ཡོད་རེད། ངས་དུས་དང་རྣམ་པ་ཀུན་ཏུ་ང་ཡང་འདུག་སེ་ཞུས་བསྡད་ཀྱི་ཡོད། ད་ག་ནང་བཞིན་ཡང་སྤྱི་ཚོགས་ནང་ལ་མི་གཞན་པ་ཚོས་པུ་རུ་བ་ལ་འདི་མི་སྡེ་འདི་ཡིན་པ་ཅིག་ཚང་མས་ངོས་འཛིན་བྱེད་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་བརྟན་བཞུགས་རབ་དང་རིམ་པ་ཅིག་ཕུལ་བསྡད་ཡོད་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡོད་རེད། ང་ཚོ་ལྷ་སྡེ་མི་སྡེ་མི་སྡེ་འདི་ང་ཚོ་པུ་རུ་བ་ལ་རེད་ཟེར་ནས་ངས་དངོས་གནས་དྲང་གནས་སྐལ་བཟང་ཐུབ་པའི་ངོས་ནས་འདུག་སེ་ཞུ་བསྡད་ཀྱི་ཡོད། དེ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ཐུགས་བརྩེ་བ་ངོས་ནས་མི་སྡེ་འདི་དངོས་གནས་དྲང་གནས་པུ་རུ་བ་ལ་ཡིན་པ་ཅིག་ལ་དགོངས་བཞེས་གནང་བྱས་དངོས་གནས་དྲང་གནས་ཀྱི་སྐུ་ངལ་ཆེན་པོ་བསྐྱོན་བྱས་ཀྱི་ང་ཚོ་འདི་མི་སྡེ་འདི་དེ་པུ་རུ་བ་ལ་འདུག་སེ་འཛུགས་སྐྲུན་གནང་བ་འདི་ང་ཚོ་ཚང་མས་རྒན་པ་འདི་དག་ཨ་ན་ཨ་ཞང་དང་གཞོན་པ་འདི་ཚོ་ཚང་མས་འདི་མཁྱེན་ཡ་དཔེ་གལ་ཆེན་པོ་རེད་ཟེར་ནས་འདི་ཞུ་ཡ་ཡིན། འོ་འདི་ཡིན་དུས་ག་ལ་ད་ནི་ང་ཚོ་འདི་ཡ་སོ་སོ་ཨ་ནི་ཅིག་ས་སྐྱ་པ་ཡིན་པའི་ཆ་ནས་ཨ་ནི་ད་ག་ནང་བཞིན་ཡང་དགེ་འདུན་ལྷན་ཚོགས་ཀྱི་ཚོགས་མི་ཅིག་ཡིན་པའི་ཆ་དུས་ག་ལ་རང་བཞིན་ནས་ཡ་ཡོང་བྱས་ཨ་ནི་འདི་ཡ་ཅིག་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་འདི་འདྲའི་གོ་སྐབས་ཅིག་ང་ཚོ་དཀའ་ལས་ཁག་པོ་རེད། ཨ་ནི་ང་ཚོ་འདུག་སེ་ཡ། སོ་སོ་རང་ཉིད་འདུག་སེ་རང་བཞིན་ནས་བཅར་བྱས་འདུག་སེ་ཆགས་དུས་ག་ལ་ད་ཚང་མས་མཁྱེན་བསྡད་དགོས་རེད། ང་ཚོ་ད་སློབ་སྦྱོང་ཁྲ་ལ་ཕྲན་བུ་ཡོད་པ་ག་རེ་ཡོད་པ་དེ་ད་ཀ་རྡོར་སྒང་གསུམ་ནས་ཡོད་རེད། ང་ཚོ་ས་སྐྱའི་གི་མི་སྣ་ཆེ་ཤོས་ཁ་ཤས་ཅིག་ཨ་ནི་ལྷོ་ཕྱོགས་ཁག་ག་ས་ག་ནས་ཡོད་དུས་ག་ལ་ཁོ་རང་ཚོ་ཁ་ཤས་ཅིག་འདུག་སེ་ཡ་བཅར་བྱས་ཨ་ནི་པུ་རུ་བ་ལ་ནི་ཁྱེད་ཅིག་ཡང་ང་ཚོ་དེ། རྟེན་གསུམ་བརྟན་བཞུགས་ཕུལ་ཡ་ཡིན། འདིའི་སྐབས་ལ་ཁྱེད་རང་རོགས་པ་བྱེད་དགོས་རེད་ཟེར་ནས་འདུག་གསུངས་འདུག་ང་ཚོ་ཟླ་ཉིན་ག་རེ་ཞུ་ཡ་དེ་ངས་ཟླ་ཉིན་ཡང་ངས་རྣམ་པ་ཚོར་འབོད་སྐུལ་ཞུ་ཡི་རེད། ང་ཚོ་ཚང་མའི་རྒྱུན་ལས་ནང་དུ་བསྡད་པ་ད་དགེ་འདུན་ལྷན་ཚོགས་ནང་དུ་ ང་ཚོ་བཀའ་དྲིན་རྗེས་དྲན་རྩ་བའི་དང་བླ་མ་ག་རེ་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་རེད། དེ་འདྲ་ཡིན་དུས་ག་ལ་ཡིན་ད་ཡིན་ང་ཚོ་དངོས་གནས་དྲང་གནས་ད། དགུང་ལོ་80་ལ་ཕེབས་དུས་ག་ལ་ཨ་ནི་གྱ་སྟོན་དང་འབྲེལ་བྱས་ཨ་ནི་བཀའ་དྲིན་རྗེས་དྲན་ཕུལ་དགོས་འདུག་ཟེར་ནས་ང་ཚོ་འདི་ཐག་གཅོད་བྱུང་བ་རེད། ག་རེ་ག་རེ་ཞུ་དགོས་རེད་ཟེར་ན་ང་ཚོ་ས་སྐྱ་པ། ང་ཚོ་བོད་ལ་ཆ་བཞག་ན་ག་རེ་ཟེར་བ་ཟེར་གཞུང་བླ་ས་གསུམ། གཞུང་བླ་བྲང་ས་སྐྱ། ཨོ། ང་ཚོ་ཚང་མས་རྒན་པ་ཚོས་མཁྱེན་གྱི་རེད། ས་སྐྱ་ཡིན་ན་ས་སྐྱ་འོག་པ། ས་སྐྱའི་མི་སེར། ཨོ་འདི་བཞིན་ད་ལྟ་ང་ཚོས་ག་རེ་འདི་ལ་ཚིག་ག་རེ་བཏགས་ཡོད་ཟེར་ན། ཨ་ནི་ས་སྐྱའི་གི་ཆབ་འབངས་ཟེར་ཏོ་དེ་ག་ལ་སྐད་ཚིག་གི་སྙན་པོ་བཟོས་ཡོད་རེད། ཆབ་འབངས་ཟེར་ནོ་འདུག་ཡིན་པའི་ཆ་དུས་ག་ལ་ཨ་ནི་འདུག་ཟེར་ཡ་དེ། བརྟན་བཞུགས་ཕུལ་དགོས་འདུག་ཟེར། ཨོ་དེ་འདྲས་ཁོ་རང་ཚོ་འགྲེལ་བཤད་དེ་འདྲས་སྐྱོན་འདུག་ཨ་ནི་ལྷ་སྡེ་མི་སྡེ་ངོས་ནས་ད་རིང་དེ་རིང་ཕུལ་དགོས་རེད། ད་གཉིས་པ་དེ་ད་ལྟ་དེ་སྐུ་ངོ་གསུངས་པ་ནང་བཞིན་རེད། ང་ཚོ་ད་ཕྱག་དངུལ་བསྡུ་དགོས་རེད་བ། ཕྱག་དངུལ་བསྡུས་པ་དེ་ད་ངས་ཞུ་དགོས་ཡ་ཡོད་མ་རེད། རྣམ་པ་ཚོ་ཚང་མ་ནང་པ་སངས་རྒྱས་པ་རེད། ཚེ་འདི་ཕྱི་གཉིས་ཁས་ལེན་མཁན་རེད། ལས་རྒྱུ་འབྲས་ཁས་ལེན་མཁན་རེད། དེ་ཡིན་དུས་སོ་སོའི་དངུལ་བཏང་བ་དེ། ད་ང་ཡིན་ན་དངོས་གནས་དྲང་སོ་སོ་རང་ཉིད་ཆ་བཞག་ན་དངོས་གནས་བརྟན་བཞུགས་དེ་བརྟན་བཞུགས་ལ་མང་པོ་ཅིག་ཡ་གང་ཞུ་རེད། ད་ཅིག་འབྲེལ་བ་ཞུ་དགོས་རེད། དེ་ལ་ཡ་ཞབས་ཕྱི་ཞུ་རེད། ད་དེ་འདྲ་མང་པོ་ཅིག་ཡ་ཉམས་མྱོང་བསགས་ཡོད་རེད་བ། དེ་ནས་ཡང་དངོས་སུ་ད་ལོ་2་ཙམ་ནང་ལ་དངོས་གནས་ད་འདི་འདི་འདྲ་ཅིག་རེད་འདུག་ད་ཟེར་ནས་དངོས་གནས་དོན་ལ་སྨིན་པའི་དངོས་གནས་དྲང་གནས་སོ་སོའི་སེམས་པའི་ནང་ལ་ཚོར་སྣང་ག་རེ་བྱུང་བ་ཟེར་ན། ཨོ་ད་ཅིག་བརྟན་བཞུགས་ནང་ལ་ཅིག་བསྣམས་བྱས་འདི་འབུལ་ཚན་ཟེར་ཡ་དེ་ད་ཁོ་ཅིག་ཡག་པོ་རེད། ད་རྟེན་འབྲེལ་ད་མང་པོ་འདི་ནང་མཚན་ཉིད་མང་པོ་ཅིག་ཡོད་རེད། ད་དེ་མང་པོ་ཅིག་ཞུས་བསྡད་དགོས་ན་ཆོས་ཟད་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་གང་ལྟར་ཀྱང་དོན་གྱི་སྙིང་པོ་རྡོག་རྡོག་འདི་གང་ཟེར་ན། ཚེ་སྒྲུབ་གནང་དུས་ག་ཅིག་ག་ད་དེ་བརྟན་བཞུགས་གནང་དུས་ག་ལ་ཕ་གའི་སྒྲུབ་ཞག་གནང་དུས་ག་ལ་དེ་གཙོ་བོ་ཅིག་ཆགས་ཏེ་གོང་དུ་སྐུ་ངོས་གསུངས་སོང་། ད་ནང་བཞིན་ག་ད་དེ་ཡུམ་སྐུ་ཤ་དང་སོགས། རྩ་བའི་ང་ཚོའི་ད་རྟེན་འབྲེལ་ཟེར་ཡ་དེ་ང་ཚོ་དཔེ་མི་སྲིད་ཁག་ཆེན་པོ་རེད། ཁ་ཤས་ཤིག་ལ་ད་དེ་གང་བརྩི་ཡ་ཟེར་དེ་ཁྱོན་ནས་མ་རེད། ད་དེ་ང་ཚོའི་སྐད་ཆ་བཤད་དགོས་མ་རེད། བླ་མ་སྐྱེས་ཆེན་རྣམ་པ་ཚོས་ཨ་ནི་མཁས་དབང་ཚོས་འདི་གསུང་དགོས་རེད། བྱས་ཙང་འདི་ཡིན་དུས་ག་ལ་ད་དེ་འདྲ་སྒྲུབ་ཞག་གནང་དུས་ག་ལ་རེད། དགེ་འདུན་པ་108 110 120 ག་ད་རྟེན་འབྲེལ་ག་རེ་ཟེར་དགོས་ཟེར་ན་ལོ་100་ཡི་བརྒྱ་ཐོད་ལ་ཡང་ཞུ་བས་ཀྱི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་ག་ད་དེ་འདྲས་ཀྱི་ཐོག་ནས་ཡང་གྲངས་ཀ་ཡིན་ན་དེ་འདྲས་ཞིག་རྩིས་བྱེད་དུས་ག་ལ་ད་འདི་ང་ཚོས་མང་ཚོགས་ཀྱི་ཐོག་ནས་ཕྱག་དངུལ་གནང་བ་འདི་ད་དངོས་གནས་དྲང་གནས་འགྲོ་ས་མང་བ་འདི་དེ་ལ་བཏང་དགོས་ཀྱི་འདུག་ཟེར་ནས་ད་ལ་ཡུམ་སྐུ་ཞབས་ད་རང་གསུང་དགོས་རེད། ད་ལྟ་འདི། སྒྲུབ་ཞག་གནང་མཁན་གྱི་དགེ་འདུན་པ་ཚོ་ལ་བསྙེན་བཀུར་འདི། དེ་བསྙེན་བཀུར་འདི་ཕུལ་བ་འདྲ་ཅིག་བླ་མའི་སྐུ་ཚེ་བརྟན་ཡ་ཆེད་དང་སོ་སོའི་དངོས་གནས་དྲང་གནས་ཀྱི་ཀུན་སློང་བཟང་པོ་དང་ནི་ཡིན་དང་ཡིན་ཨ་ཅང་ཅང་། དེ་མ་ཚད་སོ་སོ་རང་ལ་ངོས་ནས་བསོད་ནམས་བསགས་ཡ་དང་ཚེ་རིང་པོ་ཡོང་བ་ཆེད་དུ་ད་ག་རང་ཕན་གྱི་རེད་ཟེར་ནས་ད་སྐུ་ངོས་གསུངས་ན་ད་ག་རང་ང་ཚོ་ང་རང་གིས་ད་ག་རང་ངེས་པ་རྙེད་ཆེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ང་རང་ཚོ་ད་ལྟ་ཕ་གིའི་སྒྲུབ་ཞག་གནང་དུས་པ་རྡོ་རྗེ་སློབ་དཔོན་འདི་ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ད། བྱུང་བ་དང་ནི་སྐྱབས་མགོན་རིན་པོ་ཆེ་རང་ལ་གསོལ་བ་བཏབ་བྱས་ཀྱི་ག་འདྲ་འདུག་ཟེར་ཡ་གནང་བསྡད་ཡོད་རེད། དེ་ཡིན་དུས་ག་ལ་དམ་ཚིག་མཐུན་པོ་དངོས་གནས་དྲང་གནས་བློས་འགེལ་ས། བློས་འགེལ་ས་མི་མེད་པ་རེད་ན་ཨ་ནི་ད་ཁོ་གྱོང་མ་ར་དམ་ཚིག་མཐུན་མ་ར། འོ་དེ་ཡིན་དུས་ག་ལ་བློས་འཁེལ་བོ་ད་སྐྱབས་མགོན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གཉིས་ཐུག་པ་ལ་ག་འདྲས་འདུག་དེ་འདྲ་ཡིན་པས་གཅིག་གིས་གཅིག་ཕན་ཚུན་གྱི་བློས་འཁེལ་བོ། དེ་འདྲ་ཡིན་དུས་ག་ལ་ཁོ་ག་རེ་སྒྲུབ་ཞག་གནང་བ་ག་རེ་ནས་དོན་དག་འགྲུབ་པ་ག་རེ་ནས་ཅིག་ལས་ཀ་བྱེད་པ་ལུས་ན་ལས་ཀ་དེ་འགྲུབ་པ་འདི་འདྲས་ཡོང་དགོས་རེད། ད་དེ་ངས་ཞིབ་ཕྲ་ཞིབ་ཕྲ་ཞུ་མི་དགོས་ཅེས་རེད་བ། དེ་འདྲས་ཡིན་པས་ན་མཐའ་དོན་ངས་ག་རེ་ཞུ་དགོས་རེད། ཕྱག་དངུལ་བཏང་བ་འདི་ཨ་ནི་ཆུད་ཟོས་སུ་ཁྱོན་ནས་འགྲོ་གི་མ་རེད། ཆུད་ཟོས་སུ་མ་འགྲོ་བ་འདི་ཨ་ནི་སོ་སོའི་བསམ་བློ་བཏང་བྱས་འོ་ད་འདི་སྒྲུབ་ཞག་དེ་འདྲས་ཅིག་གནང་དགོས་རེད། འདི་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཡང་ང་ཚོ་འདི་སྐུ་ཚེ་རིང་པོ་ཡོང་བ་བྱེད་དུས་ད་ཨ་ཅང་ཅང་སོ་སོའི་དངུལ་དེ་དེ་བཏང་ཡོད་རེད། དེ་ཡིན་དུས་ག་ལ་སོ་སོ་ལ་དངོས་གནས་དྲང་གནས་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་བསམ་པ་ཅིག་དེ་སེམས་པའི་ནང་ལ་ཚོར་སྣང་སྐྱེས། ཨ་ནི་སོ་སོ་ཚེ་རིང་པོ་ཡོང་ཡ། ཨ་ནི་ད་ལྟ་གཅིག་པུ་སྐད་ཆ་མ་རེད། བསྐལ་པ་དཔག་ཏུ་མེད་པ་ཞིག་གི་བསོད་ནམས་དེ་འདུག་ཟེར་ཡ། ཟེར་རུང་མ་རེད་ཟེར་བ་འདུག་ཞུ་ཡ་དེ་འདུག་ཟེར་ཡིན། ཨ་ནི་ད་ངས་ས་ཡི་ཞུ་ཡ་ཟེར་ཞུ་མཁན་མི་འདུག་ང་ཐོག་མ་བྱོན་ན་ད་ཞུ་དེ་བཤད་ཀྱི་བསྡད་ན་ཨ་ནི་ཅིག་ད་དུས་ཚོད་བཀག་རོགས་ཟེར་མེད་འདུག་ཞེ་དྲག་ཅིག་ཆགས་ཀྱི་མི་འདུག་ད་ལྟ་དེ་སྐུ་ངོ་ཉི་མ་ཚེ་རིང་ལགས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་ལས་ཁུངས་ཨ་མ་དེ་འདི་བྱས་བསྡད་ཡོད་རེད། སྐུར་བ་ལ། སྐུར་བ་ལ་དེ་ངས་ད་ཅིག་ཞུ་བ་དེ་རེད། མི་སྡེ་དེ་སྐུར་བ་ལ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་ཁ་སང་ལ་འཛོམས་དུས་གང་ལ་སྐུར་བ་ལ་ད་ལྟ་མི་སྡེ་དེ་སྐུར་བ་ལ་ཁོ་རང་ཚོས་ད་ག་ནང་བཞིན་ངོས་འཛིན་གནང་གི་འདུག་འོ་དེ་ཡིན་དུས་གང་ལ་ང་ཚོ་ད་ལྟ་དེ་ལྷོ་ཕྱོགས་སྦེལ་ཀོབ་ལ་ཁོ་རང་ཚོ་གཉིས་གསུམ་ཡོད་རེད། ད་ག་ནང་བཞིན་ཧོན་སུར་ཡོད་རེད། དེ་དང་བཀའ་བློན་སྦུག་རྡོ་རྗེ་གླིང་། ད་ག་ནང་བཞིན་ཕ་གིའི་ང་ཚོའི་ར་ཝང་ལ་དེ་གའི་དེ་ཆ་ཚང་ང་ཚོ་དངུལ་རྒྱུན་འདུག་སེ་བགོ་བཤའ་སྐྱོན་བྱས་ཆ་ཚང་འདུག་སེ་གནང་། ཐ་ན་ད་ག་ནང་བཞིན་ཀ་ལི་ཧྥོར་ནི་ཡ། ཨོ་སི་ཀྲེ་ལི་ཡ། ཨ་མེ་རི་ཀ། ཨ་རི་བྱས་ཨ་ནི་ཁེ་ན་ཌ་དེ་ཚོ་ཚང་མ་ཡང་འབྲེལ་བ་ཞུས་བྱས་ཚང་མ་ཡང་ཅིག་འབྲེལ་མཐུད་པ་འདུག་སེ་བསྐོས་གནང་བྱས་འདུག་སེ་ད་དེ་འདྲ་འབྲེལ་བ་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཚང་མས་ ད་གང་ལྟར་ཁྱབ་ཆེན་པོའི་ངོས་ནས་འདུག་གནང་ཡ་ཅིག་དང་འདི་འདྲའི་གི་ཚང་མས་ཀྱི་དགོངས་བཞེས་ཆེན་པོ་འདུག་ཟེར་ཡ་གནང་གི་ཡོད་རེད། ཨ་ནི་རྩ་བའི་འདི་འདྲ་འདུག་ཟེར་ཡ་ད་མི་ད་ལྟ་ཞལ་འདེབས་གནང་རོགས་གནང་ཟེར་འདི་ནི་མ་ཞུས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོས་འདུག་ཟེར་ཡ་གསོལ་བ་རྩེ་གཅིག་ནས་གསུམ་འདུག་བཏབ་དགོས་པ་རེད། དེ་འདྲ་ཡོད་དུས་གང་ལ་ད་དངོས་གནས་དྲང་གནས་ཡང་སེམས་པའི་ནང་ལ་བསམ་སྲིད། ཨོ་ད་ཉིན་ང་ཚོ་བསྐུར་བ་རང་གི་གཅིག་པུ་ཡིན། མི་སྡེ་གཅིག་པུ་ཡིན། ད་དེ་དགོངས་པའི་ནང་བཞེས་ཀྱི་ཡང་མ་རེད། བཞེས་སྲིད་ཀྱི་ཡང་མ་རེད། ཨོ་དེ་ཡིན་ནས་ག་ཚོད་ཡང་བླ་མ་ལ་ཡང་གསོལ་བ་རྩེ་གཅིག་བཏང་ནས་བརྟན་བཞུགས་ཕུལ་བྱས་ཡང་ཞུ་རོགས་གནང་ལ་ཞུ་བ་ཡིན་ན། དེ་ཚོའི་སོ་སོའི་བསོད་ནམས་བསགས་ཀྱི་རེད་མ་གཏོགས། ཨ་ནི་འདི་ཡང་ཅིག་དེ་འདྲས་ཀྱི་ཡང་སུན་སྣང་འདྲ་བོ་དེ་འདྲས་ད་ཡོང་དང་ཡོང་གི་མ་རེད། འོ་དེ་ཡིན་དུས་ག་ལ་འདི་ད་ག་དུས་ན་བླ་མ་ཕེབས་པ་རེད། ག་དུས་ན་ཡང་བླ་མ་ཡང་མཇལ་ཁ་ཞུ་ཡ་གི་འདོད་པ་དང་དེ་ནི་ཡོང་བ་དེ་ཁ་ཤས་ཡོང་གི་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུ་བ་འགྲོ་དུས་ག་ལ་མི་ཁ་ཤས་དཔེ་གདོང་སྒུར་བྱས་མགོ་སྒུར་གི་བསྡད་དགོས་འདུག་དེ་ཞབས་ཕྱི་ཚོ་ཞུ་གི་འདུག་ཞལ་རས་བཅག་ཞལ་རས་བཅག་ཟེར། དེ་བླ་མས་ཞལ་རས་བཅག་ན་ནི་སོ་སོའི་བསོད་ནམས་འཕེལ་ཡ། སོ་སོའི་བསོད་ནམས་ལ་ཚེ་རིང་ང་ཡོང་ཡ། འོ་དེ་འདྲས་ཀྱི་ཡང་ཅིག་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་དེ་དུས་ག་ནས་ཞུ་ཞུ་ཞུ་བ་ཞིག་ན་ད་ཁོ་ལ་བི་ཟི་རྣམ་ཐར་གྱི་འགྲོ་ས་རེད། དེ་ཡིན་དུས་ག་ལ་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཡང་ད་ཞལ་འདེབས་འདི་རྒྱབ་མ་མྱོང་ཞེས་གནང་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།